ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཆར་དུས་སྐབས་སུ་སོ་སོའི་འཕྲོད་བསྟེན་ཐོག་ལ་དོ་སྣང་གནང་ཡ་དང་། ད་ནང་བཞིན་ཟས་བཅུད་བསྟེན་སྟངས་སོགས་ཀྱི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། གླེང་མོལ་ལས་རིམ་འདིའི་ཐོག་ལ་ང་ཚོ་གདན་ཞུ་གནང་བའི་བོད་ཀྱི་སྨན་རྩིས་ཁང་གི་སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་ཆོས་ལྡན་ལགས་ཕེབས་ཡོད། བཀྲ་ཤིས་བདེ་ལེགས། ད་ངས་དང་པོ་བཀའ་འདྲི་ཞུ་ཡ་དེ་དེང་སང་ཆར་དུས་སྐབས་སུ་ད་གཙོ་བོ་ཅིག་སྨན་ཁང་ཁག་ལ་ནི་ནད་པ་བསྟེན་གཏུག་གནང་མཁན་ཡིན་ནའི་རེད། ད་ག་ནང་བཞིན་ཡང་ཅིག་ནད་པ་ཛ་དྲག་རྐྱེན་པས་ཡང་སྨན་ཁང་ལ་བསྙེག་དགོས་ཡ་དེ་འདྲའི་གནས་ཚུལ་ཆགས་ཡ་དེ་འདྲ་མང་ཆེ་ནད་ཡམས་ག་འདི་རེད་འདུག་དེ་ཞུ་ན། ད་དེང་སང་ང་ཚོ་སྨན་ཁང་ལ་སླེབས་གཙོ་བོ་དེ་ན་ཚ་གཅིག་དེ་ཆམ་པ་བྱས་རོ། ཨ་ནི་གཉིས་པ་དེ་དེ་རེད་ཤག་ལ་གྲོད་ཁོག་བཤལ་བྱས་མང་པོ་སླེབས་འདུག་ཨ་ནི་ད་ཆམ་པ་དེ་སྤྱིར་བཏང་ནས་ང་ཚོ་ནམ་དུས་དེ་ལ་བཞའ་ཚན་མང་པོ་བྱས། ཨ་ནི་གནམ་གཤིས་བར་སྐབས་རེ་སྐབས་རེ་ཆར་པ་རྒྱག་ཡོད་ཟེར་རོ། སྐབས་རེ་ཉི་མ་ཡག་པོ་ཤར་གྱི་ཡོད་ཟེར། ཚ་གྲང་མང་པོ་ཐེབས་དུས་ཙམ་པ་ཨ་ནི་ནད་འབུ་དེ་ཚོས་ནས་ལངས་ཡ་ལས་སླ་བྱས་ར། སྐྱེ་ཡ་དེ་ཚོ་མགྱོགས་པ་ཡོད་ར། འོ་དེའི་རྐྱེན་གྱིས་ཨ་ནི་ཆམ་པ་རྒྱག་མང་པོ་ཞིག་སླེབས་འདུག་ཨ་ནི་གཉིས་པ་དེ་ལ་གྲོད་ཁོག་བཤལ་དེ། ད་གྲོད་ཁོག་བཤལ་དེ་ཡང་ལམ་སང་ཅིག་སྨན་ཁང་ལ་མ་ཐད་ན་ཨ་ནི་ཉེན་ཁ་ཆེན་པོ་ཆགས་ཀྱི་ད། ག་ཅི་ལབ་ན་གཟུགས་པོ་ནས་ཆུ་ཅིག་མང་པོ་ཞིག་བརླག་དུས་ཙམ་པ། ཆུ་དང་ཨ་ནི་དེ་མཉམ་དུ་ང་ཚོ་གཟུགས་པོའི་ནང་ལ་ཚྭ་མང་པོ་ཞིག་ཡོད་ར། ད་སོ་ཌི་ཡམ་དང་པོ་ཊེ་ཤི་ཡམ་ལས་མང་པོ་ཞིག་དེ་གྲོད་ཁོག་དེ་མར་བཤལ་དུས་ཙམ་མང་པོ་ཞིག་བརླག་དུས་ཙམ་པ་ནི་གཟུགས་པོ་སྐྱོ་བོ་ཆགས་བྱས་ར། ཨ་ནི་དེ་མཉམ་དུ་གྲོད་ཁོག་བཤལ་བ་མ་ཚད་ཨ་ནི་སྐྱུག་པ་དེ་ཁ་ཤས་སྐྱུག་པ་མཉམ་དུ་སྐྱུག་དེ་འདྲ་བྱེད་ཀྱི་འདུག་འོ་དེ་འདྲའི་དུས་ཙམ་པ་ཨ་ནི་ཁ་ཤས་ཛ་དྲག་ཞེ་པོ་ཅིག་སླེབས་འདུག་ཨ་ནི་དེ་ཡིན་པའི་རྐྱེན་གྱིས་ཨ་ནི་གྲོད་ཁོག་སྔོན་ནས་བཤལ་དུས་ཙམ་པ་ཁོ་རང་ནས་དང་པོ་ནས་ཁོ་རང་བཤལ་དུས་ཙམ་པ་ལ་ཁོ་རང་ནས་ཨ་ནི་སླེབས་ན་ཡག་པོ་འདུག་ར། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ཁ་ཤས་ཡང་ལྡི་ལི་ནས་ཡར་ཕེབས་ཀྱི་འདུག་ལྡི་ལི་ནས་ཡར་ཕེབས་དུས་ཙམ་པ་ད་ལྡི་ལི་དེ་གནམ་གཤིས་ཚ་བ་ཚ་བོ་ཅིག་ཡིན་དུས་ཙམ་པ་ར། ཨ་ནི་ཕ་གི་ལ་དུག་སྦྲང་མང་པོ་འདུག་དུག་སྦྲང་དེ་མང་པོ་ཡོང་དུས་ཙམ་པ་ཨ་ནི་ལྡི་ལི་ལ་དེང་སང་ཌེང་གུ་མང་པོ་ཞིག་ཁྱབ་བསྡད་འདུག་ཨ་ནི་དེ་ཡང་ད་ཌེང་གུ་གི་བྱུང་མཁན་དེ་ད་ཡང་ད་ཝའི་རལ་རེད། ཡིན་ནའི་དེ་ཝའི་རས་དེ་འཁྱེར་མཁན་དེ་དུག་སྦྲང་ཨེ་ཌིས་མོ་སི་ཀི་ཊོ་ཆགས་བསྡད་དུས་ཙམ་པ། ཨ་ནི་ཨེ་ཌིས་མོ་སི་ཀི་ཊོ་དེ་སྒོ་ང་བཏང་ས་གཙོ་བོ་དེ་ཆུ་འཁྱིལ་བསྡད་ས། ཆུ་འཁྱིལ་བསྡད་ཀྱི་ཡོད་ར། འོ་དེ་ལ་མང་ཆེ་རོ་བཏང་དགོས་རེད། འོ་དེ་དུས་ཙམ་པ་ད་ལྡི་ལི་ད་ཨ་ནི་སོ་སོའི་གཡས་གཡོན་ཁོར་ཡུག་དེ་བ་ལ་ཆུ་འཁྱིལ་བསྡད་ཡོད་ན་ཆུ་དེ་ཚོ་གཙང་མ་བཟོས་ན་ཡག་པོ་འདུག་ཨ་ནི་ཌེང་གུ་ན་དུས་ཙམ་པ་ཨ་ནི་མི་དང་པོ་ཉིད་ལ་ཚ་བ་འབར་ར། སྤྱིར་བཏང་ནས་ད་དང་པོ་ནས་ད་གལ་སྡུག་ག་མེད་པ་འདྲ་བོ་བྱས་ཚ་བ་འབར་བྱས་བྱས། འདི་རྗེས་ལ་ཁ་ལག་ཟས་མ་ཐུབ། ཨ་ནི་མགོ་ན། ཨ་ནི་རུས་ཟུག་རྒྱབ་དེ་འདྲ་བྱེད་དུས་ཙམ་ཨ་ནི་སྨན་ཁང་ལ་ཐོན་ཐུབ་ན་ཡག་པོ་འདུག་ལགས། དེ་འདྲའི་རེད་ཤག་ཆར་དུས་ལ་ཕལ་ཆེར་ཕལ་ཆེར་ན་ཚ་ལགས། ད་ཅིག་ན་ཚ་དེ་ཚོ་སྔོན་འགོག་ཐད་ལ་ཡ་ཅིག་དོ་སྣང་གནང་དགོས་ཡ་འདྲ་བོ་དང་། ཡང་ན་ཅིག་སྔོན་འགོག་ཐད་ལ་དམིགས་བསལ་གྱི་ཡང་ང་ཚོ་གསོ་བ་རིག་པའི་ཐོག་ནས་ཡང་དེ་འདྲའི་སྨན་དེ་འདྲའི་མཆོད་ཡ་དེ་འདྲ་ཡོད་རེད་ལ། གསོལ་སྨན་དེ་འདྲའི། རེད། ད་ལྟ་བོད་ཀྱི་སྨན་རྩིས་ཁང་ཐོག་ནས་ཚ་བ་ད་གཙོ་ཆེ་ཤོས་ཚ་བ་བྱས། ད་ག་ནང་བཞིན་དེ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། ཚ་བ་བྱས་ནས་བཤལ་དང་སྐྱུག་དེ་རེད་དོ། མང་ཆེ་ད་ག་རང་རེད། ན་ཚ་མང་ཆེ་ང་ཚོ་མ་གི་བརྟག་དཔྱད་ཁང་ལ། ང་ད་བརྟག་དཔྱད་ཁང་ལ་བསྡད་ཀྱི་ཡོད་མ་རེད། ཡིན་ན་ཁ་སང་བརྟག་དཔྱད་སྨན་པ་མཉམ་དུ་བཀའ་མོལ་ཞུས་པ་ཡིན་པ། ཡང་ག་འདྲ་ག་འདྲ་འདུག་ཟེར། ཁོ་རང་ཚོ་གིས་གསུང་ཡ་དེ་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་ད་ག་རང་ནད་གཞི་གཅིག་པ་ཆགས་བསྡད་འདུག་དེ་ནས་བཤལ་བྱས་སྐྱུག་བྱས། ད་ཛ་དྲག་ཞེ་པོ་བྱུང་སོང་ན་ད་ང་ཚོ་ཡ་བདེ་ལེགས་སྨན་ཁང་ལ་ཡ་བཏང་ཡ་དེ་རེད་པ། དེ་མ་གཏོགས་ཡང་སྤྱིར་བཏང་ཡང་གྲོད་ཁོག་ཏོག་ཙམ་བཤལ་དང་ཏོག་ཙམ་སྐྱུག་པ་ཡིན་ན་དེ་ལ་ང་ཚོ་སྨན་རྩིས་ཁང་གིས་སྨན་བཅོས་བྱེད་བསྡད་ཀྱི་ཡོད་རེད། སྨན་བཅོས་བྱེད་བསྡད་ཀྱི་ཡོད་རེད། སྨན་རྩིས་ཁང་ནང་དེ་བཤལ་བཀག་ཡ་རང་གི་སྨན་གཉིས་གསུམ་ཅིག་ཡོད་རེད། དེ་དཔེར་ན་ཆ་བཞག་ན་ཞོགས་ཀས་ད་ཏོག་ཙམ་ཅིག་བཤལ་རྒྱས་པོ་ཡོད་པ་ཡིན་ན་ཞོགས་ཀས་ཉི་མ་གཅིག་ལ་དུས་དྲུག་སོང་འགྲོ་བྱས། ཉི་མ་གཅིག་ལ་དུས་དྲུག་སོང་འགྲོ་བྱས་སྨན་བཏང་། བཏང་ནས་དེ་ཉི་མ་7་10་དེ་འདྲ་མ་འགོར་བ་བྱས། ཉི་མ་གཉིས་གསུམ་ནང་བཏང་པ་ན་ཁོ་ཆད་འགྲོ་འདུག་ཆད་འགྲོ་འདུག་དེ་བྱས་དེ་ནས་བཤལ་དེ་ལ་སྤྱིར་བཏང་ང་ཚོའི་སྨན་གཞུང་གཞིར་བཟུང་བྱས་པ་ན་ཚ་བཤལ་གྲང་བཤལ་ལབ་ནས་གཉིས་སྐད་ཆ་བཤད་ཀྱི་རེད། བཤལ་དེ་ལ་ནི་ཚ་བའི་རྐྱེན་བྱས་ནས་བཤལ་གཅིག་དང་གྲང་བའི་རྐྱེན་བྱས་ནས་བཤལ་དེ་གཅིག་དེ་གཉིས་ནང་ནས་ཏོག་ཙམ་ཚ་བཤལ་དེ་ཉེན་ཚབས་ཆེ་བ། ཚ་བའི་རྐྱེན་བྱས་ནས་བཤལ་ཡོང་དུས་དེ་ལ་ནི་བེ་སྣབས་ཟེར་ན་ག་རེ་སྣབས་ཐུག་སོབ་ཏུ་འདྲ་བོ་ཞིག་ཆབ་གསང་མཉམ་དུ་བབས་ཡ་དང་། ད་ག་ནང་བཞིན་ཁྲག་མང་པོ་ཤོར་ཡ་དང་། ད་ག་ནང་བཞིན་བཤལ་དུས་ལ་བཤལ་དེ་དྲི་མ་དམིགས་བསལ་གྱི་ད་ལྟ་གཞན་པ་དང་མ་འདྲ་བ་དྲི་མ་དམིགས་བསལ་གྱི་ཞེ་པོ་དྲི་མ་སྡུག་པོ་ཡོད་འདུག་བ། འོ་དེ་འདྲའི་ཡོང་བསྡད་འདུག་ད་དེ་ལ་ང་ཚོའི་གཙོ་ཆེ་ཤོས་དེ་སྨན་ཡོད་རེད། དེ་ཡིན་ན་ཞོགས་ཀས་ཇ་ཆེན་ཆུ་ཁོལ་མ་འཐུང་དགོས་ཡ་དེ་ང་ཚོས་གལ་ཆེན་པོ་གཅིག་བཤད་ཀྱི་ཡོད་རེད། གལ་ཆེན་པོ་གཅིག་བཤད་ཀྱི་ཡོད་རེད། གཅིག་ནས་ད་ལྟ་སྔོན་འགོག་དེ་དཔེར་ན་ཆ་བཞག་པ་ན་སྨན་རྩིས་ཁང་གིས་གསར་སྐྲུན་བྱས་པའི་འཕྲོད་བསྟེན་ཟེར་ཡ་ཅིག་ཡོད་རེད། དེ་དངོས་གནས་ཕན་པོ་ཡོད་རེད། ད་དེ་དངོས་གནས་དྲང་གནས་ཕན་པོ་རེད། ད་དེ་ན་ཚ་ མ་ཟིན་སྔོན་ལ་བཏང་ཐུབ་པ་ཡིན་ན། ང་སྔོན་མ་མ་གི་ལྷོ་ཕྱོགས་དེ་བར་བརྟག་དཔྱད་སྨན་པ་ཕྱིན་བསྡད་དུས་དུས་འཁོར་དབང་ཆེན་དང་དེ་འདྲས་ཕར་ཚུར་འགྲོ་དུས་དེ་ནི་ཆམ་པ་དང་ཆམ་ཚད་དེ་མང་པོ་སླེབས་ཀྱི་འདུག་ད་ག་ནང་བཞིན་ད་དེ་ལ་ཆ་བཞག་པ་ཡིན་ན་དབྱར་དུས་དང་པོ་ནས་འཁྲུ་སྟངས་དེ་ཉི་མ་གསུམ་བཞི་ཙམ་ལ་ཐེངས་མ་རེ་རེ་འཐུང་བཞག་པ་ཡིན་ན། ཡིན་གཅིག་མིན་གཅིག་དེ་ན་དགོས་ཡ་གང་ཡང་ཡོད་མ་རེད་བ། མ་ན་སྔོན་ནས་འཐུང་བས་ན་དེ་གི་ཏན་ཏན་ཆམ་པ་དང་ཚད་པ་དང་དེ་ཚོ་སྔོན་འགོག་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཐུབ་འདུག་དེ་གི་ནང་། ད་ཆར་དུས་སྐབས་སུ་ཅིག་ཟས་སྤྱོད་བསྟེན་སྟངས་ཐོག་ལ་ཡང་ཅིག་ཞལ་ལག་ག་རེ་མཆོད་དགོས་ཀྱི་ཡོད་རེད། སྤྱོད་ལམ་ཐོག་ནས་ཡང་ཅིག་ག་འདྲས་ད་དཔེར་ན་ཆ་བཞག་ན་ད་དེང་སང་བཞའ་ཚན་ཆེན་པོ་ཡོད་དུས་སྐབས་སུ་ཞལ་ལག་དེ་འདྲ་ཡང་རྙིང་པ་དེ་འདྲས་ཁ་ཤས་ད་ཁ་སང་དགོང་དག་བཟོས་པ་དེ་འདྲས་ཡང་ད་རིང་ཞོགས་ཀས་མཆོད་བཟོ་ཡང་ཉིན་གུང་དེ་འདྲས་མཆོད་ཡ་དེ་འདྲས་སྒང་ལ་ཡིན་ནའི་རེད། ཡང་ན་ཤིང་ཏོག་དེ་འདྲས་ཡང་དམིགས་བསལ་ཤིང་ཏོག་ཁ་ཤས་ད་ཆར་དུས་ལ་མཆོད་ཡ་ཡོད་མ་རེད་གསུང་ཡ་དེ་འདྲས་གོ་ཡ་འདུག་དེ་འདྲས་ག་འདྲས་ཡིན་ན་ཆུང་དེ་ལ་ཅིག་གསུང་། ད་གནམ་གཤིས་དེ་ལ་སྤྱིར་བཏང་ནས་ནད་འབུ་རིགས་དེ་ཚོ་སྐྱེ་ལས་སླ་པོ་རེད་ར། འོ་དེའི་རྐྱེན་གྱིས་ད་སོ་སོའི་ངོས་ནས་ར་ཁ་ལག་ག་ཚོད་ཅིག་སོས་པ་ཟ་ཐུབ་ན་ཡག་ག་འདུག་ཨ་ནི་ཁ་ལག་དེ་ད་སོ་སོའི་ད་ཁ་ལག་ལྷག་པ་འདྲ་བོ་ཅིག་ནས་ཡང་འཁྱག་སྒམ་ནང་ལ་བླུགས་བཞག་ན་ཡག་པོ་ར། ཕྱི་ལོགས་བཞག་བཞག་པ་ཡིན་ན་ཨ་ནི་ནད་འབུ་རྒྱག་ཆོག་ཆོག་ཡོད་པའི་རྐྱེན་གྱིས་ཨ་ནི་ཁ་ལག་རྙིང་པ་ཆགས། ད་ག་རང་སོ་སོས་ཟ་བ་ཡིན་ན་ན་ཚ་ན་ཆོག་ཆོག་ན་ཚ་ན་ར། ཨ་ནི་གཉིས་པ་དེ་ཆུ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། དེ་ན་ཚ་ཁྱབ་པའི་དུས་སྐོར་ར་ཁ་ལག་དང་ཆུ་ཡི་བརྒྱུད་ནས་ཁྱབ་དུས་ཙམ་པ་ར། ཨ་ནི་ཆུ་བསྐོལ་བྱས་ར། ཆུ་བསྐོལ་བྱས་བཏུང་ན་ཡག་པོ་འདུག་ཨ་ནི་གསུམ་པ་དེ་ལ་སོ་སོ་ཞལ་ལག་མ་མཆོད་གོང་ནས་ལག་པ་འཁྲུད་ཀྱི་དེ་གོམས་གཤིས་དེ་འཇགས་ཐུབ་ན་ཡག་པོ་འདུག་ར། ཨ་ནི་ད་གལ་སྲིད་མི་གཅིག་ད་གྲོད་ཁོག་བཤལ་བྱས་ན་གི་ཡོད་པ་ན། ཨ་ནི་ཁོ་རང་ཆབ་ཆེན་བཏང་ཚར་ཡོད་རྗེས་ལ་ལག་པ་དེ་མ་འཁྲུད་བྱས་ར་ཁ་ལག་ཟོས་ཡིན་པ་ཡིན་ན། ཨ་ནི་ཁོ་རང་གིས་ད་མཉམ་དུ་བསྡད་རོགས་འདྲ་བོ་ཅིག་ད་ཁོ་རང་ཚོ་ཆེད་དུ་ཁ་ལག་འདྲ་བོ་བཟོས་པ་འདྲ་བོ་བྱས་ན་ལག་པ་དེ་བཙོག་པ་ཡིན་པའི་རྐྱེན་གྱིས་ཨ་ནི་གཞན་པ་ལ་ན་ཚ་འགོས་ཡ་གི་ཉེན་ཁ་ཆེན་པོ་ཡོད་ར། དེའི་རྐྱེན་གྱིས་ལག་པ་དེ་འཁྲུད་ཡ་བྱས། ཨ་ནི་ཤིང་ཏོག་ལབ་དུས་ཙམ་པ་ད་ཟས་མ་ཟས་ད་དམིགས་བསལ་ད་ང་རང་ཚོ་ནང་ད་ཡོད་མ་རེད་དེ་ཡིན་ནའི། ད་ལྟ་ཤིང་ཏོག་མ་མཆོད་གོང་ལ་ཡག་པོ་ཞིག་འཁྲུད་བྱས་མཆོད་ན་ཡག་པོ་འདུག་ག་ཅི་ལབ་ན་ང་རང་ཚོའི་ཕ་གིའི་ཤིང་ཏོག་གི་ད་བཏབ་ས་ཅིག་ཡོད་ར། འོ་དེ་ལ་ཁོང་ཚོས་ཆུ་ག་འདྲའི་འདྲ་བོ་ཞིག་བེད་སྤྱོད་བཏང་ཡོད་མེད་ང་ཚོས་ཧ་གོ་མ་ར། ཆུ་གཙང་མ་བེད་སྤྱོད་བཏང་ཡིན་བཙོག་པ་བེད་སྤྱོད་བཏང་ཡིན་དེ་ཧ་མ་གོ་དུས་ཙམ་པ་ཨ་ནི་མ་མཆོད་གོང་ལ་ཅིག་འཁྲུད་བྱས་མཆོད་ན་ཡག་པོ་འདུག་ལགས། ནས་སྨན་པ་སྦྱིན་པ་ལགས་ད་དམིགས་བསལ་གྱི་ཡང་གསོ་བ་རིག་པའི་ཐོག་ནས་ད་སོ་སོའི་གཟུགས་པོའི་གི་ང་ཚོའི་ད་འབྱུང་བ་དེ་ཚོ་མ་འཁྲུག་ཡའི་ཆེད་དུ་ཡང་ཟས་སྤྱོད་བསྟེན་སྟངས་དེ་འདྲའི་དམིགས་བསལ་གྱི་བསླབ་བྱ་དེ་འདྲ་ཡོད་རེད་པས། ནའང་ད་དེ་ཕལ་ཆེར་དེ་ཅི་ཡོད་རེད། ད་ལྟ་དབྱར་དུས་རང་ལ། དབྱར་དུས་རང་ལ་གཞི་བཞག་བྱས། དབྱར་དུས་མཁའ་ལ་སྤྲིན་འདུས་ཆུ་ཡིས་བརླན་གསུངས་རེད་བ། དབྱར་ཁའི་དུས་ཚོད་དེ་ལ་ནི་ནམ་མཁའ་ལ་སྤྲིན་འདུས་ཀྱི་རེད། དེ་ཅི་གསུངས་ཡོད་རེད། སྤྲིན་འདུས། དེའི་རྐྱེན་བྱས་ནས་ཨ་ནི་ཆར་ཞོད་ཀྱི་རྐྱེན་བྱས་ནས་ཆུ་ཡིས་བརླན། བརླན་ཟེར་དུས་ལ་ས་གཞི་ཡིན་ན་རེད། ད་གང་ལྟར་བསྡད་ས་གི་གནས་ཡིན་ན་རེད། ད་ཡོངས་སུ་རྫོགས་པ་ནི་བརླན་ལབ་དུས་ལ་ཏོག་ཙམ་ཅིག་བཞའ་ཚན་ཕོག་བསྡད་པ་དེ་ལ་སྦྱར་ན་འགྲིག་གི་འདུག་གང་ལྟར་ཡང་དེ་སྐམ་པོ་མ་ཡིན་པ་གང་ཅི་བརླན་དེ་ཡར་འཕེལ་གི་རེད། དབྱར་དུས་མཁའ་ལ་སྤྲིན་འདུས་ཆུ་ཡིས་བརླན་གསུངས་རེད་བ། དེ་བྱས། དེ་ནས་དབྱར་དུས་མཁའ་ལ་སྤྲིན་འདུས་ཆུ་ཡིས་བརླན། ཨ་ནི་རླུང་དང་གྲང་བ་གསུངས་རེད། རླུང་དང་གྲང་བ་ཟེར་དུས་རླུང་དེ་ཨ་ནི་མཁའ་རླུང་། དེ་དུས་རླུང་འཚུབ་བྱས། མཁའ་རླུང་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་བསིལ་གྱི་ཆ་བྱས་རེད་བ། བསིལ་གྱི་ཆ་དང་གྲང་བའི་ཆ་དེ་ཚོ་ཨ་ནི་དབྱར་གྱི་དུས་ཚོད་དེ་ལ་ཡར་འཕེལ་ཡོང་གི་རེད། སྤྲིན་འདུས་ཆུ་ལས་ཨ་ནི་ག་ས་རླུང་དང་གྲང་བ་ས་རླངས་ཆུ་རྙོག་ཅན་ད་དེ་རེད། ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། ས་རླངས་ཟེར་དུས་ཀྱི་ལ། དེའི་སྔོན་ལ་གནམ་གཤིས་ཚ་པོ་རེད་བ། གནམ་གཤིས་ཚ་པོ་ཞིག་བསྟན། དེའི་རྗེས་ལ་ཆར་པ་ཅིག་བརྒྱབ་ཡོང་དུས་ཨ་ནི་ས་ནས་ཡར་ཨ་ནི་རླངས་པ་ཚ་གྲང་ཐེབས་བྱས། དེ་ཡིས་ས་རླངས་ཅིག་ཡོང་གི་རེད། དེ་ཡིས་ཨ་ནི་གཟུགས་པོ་ལ་གནོད་པ་ཡོད་རེད། ས་རླངས། ཨ་ནི་ཆུ་རྙོག་ཅན། ཨ་ནི་ཆུ་རྙོག་པ། ཨ་ནི་ཆུ་རྙོག་པ་ཅན་དུ་འགྱུར་འགྲོ་གི་རེད། ཆར་དུས་ཀྱི་རྐྱེན་བྱས་ནས་ས་རླངས་ཆུ་རྙོག་ཅན། ཨ་ནི་དེ་དུས་ཨ་ནི་དེ་གསུངས་རེད། ཕོ་བ་ལ་ཞེ་པོ་གནོད་ཀྱི་རེད། མེ་དྲོད་གནོད་པས་མེ་དྲོད་བསྐྱེད་པ་བསྟེན། ད་འདི་བསྟེན་སྟངས་དེ་ག་རེ་རེད་ཟེར་ན། དང་པོའི་རོ་གསུམ་ཡང་དྲོ་སྣུམ་གྱིས་བཟའ། ད་དེ་རེད། དང་པོའི་རོ་གསུམ་གསུངས་དུས། ང་ཚོ་རོ་དྲུག་ཡོད་ར། མངར་མོ། སྐྱུར་མོ། ལན་ཚ་བ། ཁ་བ། ཨ་ནི་བསྐ་བ། དེ་ནས་རོ་ནི་མངར་སྐྱུར་ལན་ཚ་ཁ་ཚ་བསྐ་ཟེར་དྲུག་ཡོད་ར། དེའི་ནང་ལོགས་ནས་དང་པོ་གསུམ་དེ་མང་ཆེ་དབྱར་ཁའི་དུས་ཚོད་ལ་ཟ་དགོས་ཀྱི་རེད། མངར་མོ། སྐྱུར་མོ། ལན་ཚ། ལན་ཚ་ཟེར་དུས་ལ་ཚ་བྲོ་བ་ཡོད། ཚ་ཤས་ཚ་གི་བྲོ་བ་ཡོད་དེ་ངེས་ཆེན་རོ། འདི་གསུམ་དེ་ཨ་ནི་དང་པོའི་རོ་གསུམ་འདི་མང་ཆེ་བསྟེན་ཤོག་དེ་ནས་ཡང་དྲོ་སྣུམ་གྱིས་བཟའ་ཟེར་དུས་ཁ་ལག་གྲང་མོ་མ་ཟ། ཨ་ནི་ཁ་ལག་ལྗིད་པོ་རིགས་དེ་མ་ཟ། ལྗིད་པོ་ཟེར་ན་ཕལ་ཆེར་ཁ་ལག་ཁེངས་པོ་ཟེར་གྱི་ཡོད་རེད། ཞོགས་ཀས་ཟོས་ནས་ཨ་ནི་དགོང་དག་ཟ་ཡ་དེ་ཚོ་གྲས་དེ་ཁ་ལག་ཁེངས་པོ་ཆགས་འགྲོ་གི་རེད་བ། ཁེངས་པོ་ཆགས་དུས་དེ་ཨ་ནི་ཟས་ཡང་པ་ཁོང་ཚོ་ནང་ཚུད་ཀྱི་ཡོད་མ་རེད། ཁ་ལག་འཇུ་ཡས་ལ་ཁག་པོ། འཇུ་ཡས་ཟེར་དུས་ད་ཌའི་ཇེསི་བྱེད་ཡས་ལ་དཔེ་ཁག་པོ་ཆགས་འགྲོ་གི་རེད་བ། དེའི་ཆ་ནས་ཨ་ནི་ལྕི་བའི་ཁོངས་གཏོགས་ལ་བཞག་ཅིག་འོ་དེ་ཚོའི་རིགས་དེ་མ་ཟ་ཨ། ད་གང་ལྟར་དེའི་སྐབས་ལ་ད་གཟུགས་པོའི་ནང་ལོགས་ད་ང་ཚོས་ག་རེ་བཤད་པ་ཟེར་ན། གཟུགས་པོའི་ནང་ལོགས་རླུང་མཁྲིས་པ་བད་ཀན་དེ་གསུམ་འཁྲུགས་དང་མ་འཁྲུགས་སྐད་ཆ་བཤད་དགོས་རེད། ད་དེ་གསུམ་མ་འཁྲུགས་ཡས་ཆེད་དུ་རོ་མངར་མོ་སྐྱུར་མོ་ལན་ཚ་བ་དེ་གསུམ་དེ་བསྟེན་ཤོག་ཕོ་བ་ལ་དོ་སྣང་བྱེད། འོ་དེ་གསུངས་དེ་རེད། ལགས་སེ། ལགས་སེ། ད་ད་ལྟ་དེའི་ཟས་བཅུད་བསྟེན་སྟངས་སྒང་ལ་བཀའ་མོལ་གནང་བ་ནང་བཞིན་རེད། ད་ཅིག་དེང་སང་ད་ཆར་དུས་སྐབས་སུ་ཅིག་ཚ་བ་ཡོད་བཟོ་འདྲ་ཅིག་ཡང་ཅིག་མི་དེ་ཚོ་རྔུལ་ནག་ཡང་རྒྱག་གི་ཡོད་འགྲོ་བྱས། ཡང་ཅིག་བཞའ་ཚན་ཡང་ཆེན་པོ་བྱས། ཡང་ཅིག་བསིལ་པོ་བྱས་ན་ཡང་ཆམ་པ་བརྒྱབ། ཅིག་མཁྲིས་པ་རྒྱག་ཡ་ད་དེ་འདྲ་ཡོང་གི་ཡོད་དུས། ཅིག་ན་བཟའ་མཆོད་སྟངས་ཐད་ལ་ཡང་དོ་སྣང་ག་འདྲ་གནང་དགོས་ཡོད་ན། ད་འདི་སྤྱིར་བཏང་ནས་ད་དྲོ་པོ་བྱེད་དགོས་དེ་གལ་ཆེན་པོ་བྱེད་དང་། འདི་ཊེམ་པ་རེ་ཅར་དེ་འདྲ་ཚ་གྲང་མང་པོ་ཞིག་ཐེབས་བསྡད་དུས་ཙམ་པ་ཨིན་ཕེག་ཤན་དེ་ནད་འབུ་དེ་ཚོའི་ནད་འགོས་ཡ་ལས་སླ་འདུག་འོ་དེའི་རྐྱེན་གྱིས་སྤྱིར་བཏང་ནས་དྲོ་པོ་བྱེད་དེ་དུས་དྲོ་པོ་བྱེད་ན་ཡག་ག་འདུག་ཨ་ནི་དེང་སང་འདི་སྒང་ལ་སོ་སོའི་གཟུགས་པོ་ལ་རྔུལ་ནག་མང་པོ་ཞིག་རྒྱག་བསྡད་དུས་ཙམ་པ་ང་ཚོ་ཕང་གལ་ཨིན་ཕེག་ཤན་མང་པོ་ཞིག་སླེབས་བསྡད་འདུག་ཨ་ནི་སྤྱིར་བཏང་ནས་ཕང་གལ་ཨིན་ཕེག་ཤན་དེ་གཟུགས་པོ་ནང་ལ་དེ་ང་ཚོ་ཨེ་རི་ཡ་དང་གཟུགས་པོའི་པཱར་ཊི་རྔུལ་ནག་མང་པོ་རྒྱག་ས་ཅིག་ཡོད་ར། བྱང་ཁོག་བ་དེ་བ་བྱས། ཨ་ནི་ང་ཚོ་གཅིན་པ་བཏང་ས་ཡོད་དེ་བ་ཡོད་ར། འོ་དེ་རྔུལ་ནག་མང་པོ་ཞེ་པོ་ཅིག་རྒྱག་བསྡད་དུས་ཙམ་པ་ཨ་ནི་ཕང་གལ་ཨིན་ཕེག་ཤན་མང་པོ་ཞེ་པོ་སླེབས་བསྡད་འདུག་ཨ་ནི་ཕང་གལ་ཨིན་ཕེག་ཤན་དེ་གཅིག་ནས་འདིར་ཕར་ཚུར་ན་བཟའ་འགོས་ཆོག་ཆོག་ཡོད་རེད། འོ་དེའི་རྐྱེན་གྱིས་ད་གལ་སྲིད་སོ་སོའི་ཕང་གལ་ཨིན་ཕེག་ཤན་འདྲ་ཅིག་ཡོད་བྱས། གཟུགས་པོ་ལ་འབུར་ཏོ་ཐོན་བསྡད་པ་བྱས། ཟབ་ར་མང་པོ་ཞེ་པོ་རྒྱག་བྱས་བསྡད་ན་ར། ཨ་ནི་ཕར་ཚུར་ཡིད་ཆེས་དེ་གཅིག་བེད་སྤྱོད་མ་བཏང་བྱས་ལོགས་ཀ་བེད་སྤྱོད་བཏང་བྱས། ཨ་ནི་འདི་མཉམ་དུ་སོ་སོའི་ཨ་ཅོ་ཞིག་ཡོད་ར། ཨ་ཅོ་དེ་གཅིག་མིན་པ་བྱས་ལོགས་ཀ་བེད་སྤྱོད་བཏང་ན་ཡག་པོ་འདུག་ཨ་ནི་མོ་རེད། ད་རང་རེད། ད་ཕང་གལ་ཨིན་ཕེག་ཤན་དེ་གི་སྔོན་འགོག་འདྲ་བོ་ཞིག་ད་རང་རེད་ར། ཨ་ནི་ཕང་གལ་ཨིན་ཕེག་ཤན་དེ་ནི་གཅིག་མ་བཏོན་ན་ཡང་ཞེ་པོ་ཅིག་ཁྱབ་བསྡད་འདུག་གཟུགས་པོ་གང་ས་ལ་ཁྱབ་བསྡད་འདུག་དེ་རྔུལ་ནག་མང་པོ་རྒྱབ་ས་གཅིག་པོ་མིན་པ་བྱས་གཟུགས་པོ་གང་ས་ལ་ཁྱབ་བསྡད་འདུག་འོ་དེ་གི་སྨན་ཁང་ལ་དང་པོ་ནས་སྟོན་ཤེས་ན་ཡག་པོ་འདུག་ལགས། ད་སྨན་པ་ངག་དབང་ཆེན་པོ་ལགས་གསུངས་སྟངས་བྱས་པ་ན་ད་ལྟ་བསིལ་པོ་བཞུགས་ཟེར་ནས་གསུང་གི་ཡོད་ས་རེད། ག་ བསིལ་པོ་བཞུགས་མ་བྱེད་གསུང་བ། བསིལ་པོ་མ་བྱེད། དྲོ་པོ་བྱེད་བཞུགས། ཨ་ལས་ལགས་སེ། བསྡད་ས་དེ་ད་ཁང་པའི་ཐོག་ལ་བསྡད་ཟེར་དུས་བཞའ་ཚན་དང་རླན་ལས་ཅིག་གཡོལ་ཐབས་བྱས། ཡིན་ནའི་སྒང་ལ་ཡང་ཅིག་ཞེ་པོ་བསིལ་པོ་བྱས་ནས་མ་བསྡད། ག་རེ་བྱས་ཟེར་ན་ཆར་པའི་གི་དུས་ཚོད་དེ་ལ་རླུང་དང་གྲང་བ་ལྡང་བའི་དུས་ཚོད་ཡིན་དུས་ནི་བསིལ་དྲགས་པ་ན་ཏག་ཏག་བསྡད་ཀྱི་མ་རེད། འོ་དེ་གསུངས་དེ་རེད། དེ་བྱེད་དུས་ད་དུག་ལོག་རྩིས་གཞི་དེ་ཕལ་ཆེར་ད་སོ་སོའི་ཁམས་ལ་ལྟ་བ་བྱེད་རོགས། མི་སོ་སོ་རང་རང་སོ་སོའི་ཁམས་རིགས་གཅིག་མཁྲིས་ཤས་མཐོ་པོ་ཡོད་པ་ན་རང་བཞིན་གྱིས་དུག་ལོག་ཀྲབ་ཀྲབ་ཅིག་གོན་པ་ན་ལམ་སང་ཚ་བ་ཚ་ཡོང་མཁན། ཨ་ནི་རླུང་དང་བད་ཀན་གྱི་རང་བཞིན་ཤུགས་ཆེན་པོ་ཡོད་མཁན་ཡིན་པས་ན་དུག་ལོག་མཐུག་པོ་གོན་ནའི་འཁྱག་བསྡད་མཁན། དེ་འདྲའི་ཡང་སོ་སོ་སོ་ཁམས་དང་ད་དེ་སོ་སོའི་ངོས་ནས་ཐག་ཆོད་ཡོད་རེད། ད་གང་ལྟར་ཅིག་གཟུགས་པོ་དེ་ཞེ་པོ་དྲོ་དྲགས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། བསིལ་དྲགས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། དེའི་རྐྱེན་བྱས་ནས་ད་དུག་ལོག་དེ་སོ་སོའི་ངོས་ནས་ཕར་ཚོད་དཔག་བྱེད་བཞིན། འོ་དེ་འདྲ་བཞིན་དུག་ལོག་རྩིས་ཏེ། ད་ཅིག་ཡང་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དགུང་ལོ་བགྲེས་པ་དེ་ཚོ་ཡིན་ནའི་རེད། ཡང་ན་ད་ཕྲུ་གུ་ཚོ་ན་དེ་ཚོ་ཁོང་ཚོ་རྣམ་པས་ཡང་ཅིག་ཐུགས་སྣང་གནང་དགོས་ག་རེ་ཡོད་རེད། དམིགས་བསལ་ཆར་དུས་སྐབས་སུ། རེད། ད་ངས་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོའི་མི་ལ་དབྱེ་བ་གསུམ་ཕྱེ་བཞག་ཡོད་རེད། བྱིས་པ་བྱས། དར་མ་བྱས། རྒད་པོ། རྒས་པ་ར། ད་དེ་ན་ཕོ་མོ་གཉིས་ཀ་ཚུད་འགྲོ་ར། དེ་བརྩི་དུས་དེ་གསུམ་དེ་ནི་རང་བཞིན་ཕར་དབྱེ་བ་ཕྱེ་ཡོང་དུས་ལ། རྒས་པ་རླུང་མིན་གསུངས་རེད། མི་ལོ་ཡར་རྒས་སོང་ན་ད་རྒས་པ་དེ་ཕལ་ཆེ་བ་ལོ་60། 60་དང་65་དེ་ནི་ཡར་བརྩི་གི་ཡོད་རེད། མི་གཞུང་ད་སྔོན་མ་གི་ལོ་ཚད་ཟིན་སྟངས་ཡིན་གྱི་རེད་བ། དེ་ནི་ཡར་བརྩིས་བསྡད་པ་དེ་བྱེད་དུས་རང་བཞིན་གྱི་གཟུགས་པོ་ནང་ལོགས་ཀྱི་དྲོད་ཀྱི་རང་བཞིན་དེ་མར་ཉམས་ཕྱིན། ཨ་ནི་བསམ་བློ་གི་ནུས་པ་དང་གང་གི་ཆ་ནས་ཡིན་ན་ཆ་ཚང་མང་ཞིག་ཉམས་འགྲོ་དུས་ག་ལ། དེའི་གི་ལྡོག་ཕྱོགས་རླུང་གི་རང་བཞིན་དེ་ཤུགས་ཆེན་པོ་འཕེལ་དུས་ཨ་ནི་མི་རྒད་པོས་ལོ་རྒན་པའི་རིགས་ཆ་ཚང་རླུང་གི་རང་བཞིན་ཡིན་གསུང་གི་ཡོད་རེད། དེ་རེད། རྒས་པ་རླུང་མིན་བྱས། ཨ་ནི་དར་མ་དེ་མཁྲིས་པའི་མི་རེད། དར་མ་བྱས་ཡོད་རེད་བ། ད་དེ་བར་བྱིས་པ་དང་ད་དེ་བར་ལོ་གཞོན་པ་ཞིག་དང་གཞོན་པ་དེ་ཚོ་ཕལ་ཆེར་མཁྲིས་པའི་མི་བྱས། དེ་ནས་ད་ལྟ་བྱིས་པ་དེ་བད་ཀན་མི་ཡིན་གསུང་གི་ཡོད་རེད། རྒས་པ་རླུང་མིན་དར་མ་མཁྲིས་པའི་མི། བྱིས་པ་བད་ཀན་མི་ཡི་ན་སོས་གཉན། དེ་གཟབ་གཟབ་བྱས་སོ་ལོའི་ཆ་ནས། ཨ་ནི་ སྤུ་གུ་ཆུང་ཆུང་ཚོ་རང་བཞིན་གྱི་བད་ཀན་གྱི་རང་བཞིན་ཡིན་དུས་ལ། བད་ཀན་ཁོ་རང་གི་མཚན་ཉིད་དེ་ལྕི་བ་དང་བསིལ་བའི་མཚན་ཉིད་དེ་བད་ཀན་ལ་ཡོད་རེད་བ། དེ་བྱེད་དུས་སྤུ་གུ་ཁོ་རང་དེ་རང་བཞིན་ཆགས་དུས་རྒན་གོག་དང་སྤུ་གུ་གཉིས་པོ་དེ་དམིགས་བསལ་གྱི་ཆར་དུས་སྐབས་དེ་དེ་གསུང་གི་ཡོད། ད་ཡུལ་དང་དུས་དང་ཟས་དང་སྤྱོད་ལམ་དང་ཆ་ཚང་མཚུངས་འགྲོ་འདུག་ག་ལ། དེའི་རྐྱེན་བྱེད་དུས་དེ་ནི་དམིགས་བསལ་གྱི་གཟབ་གཟབ་བྱས། གཟབ་གཟབ་བྱས། ད་དེ་ན་ཕལ་ཆེར་ང་ཚོའི་སྨན་གཞུང་ནང་ལོགས་ལ་སྦྲང་རྩི་འདི་ད་མཆོག་ཏུ་གྱུར་པ་བཤད་ཀྱི་ཡོད་རེད། ད་གིན་ངས་ཅིག་ཞུས་སོང་། མངར་མོ་བྱས་སྐྱུར་མོ་བྱས་དེ་ནས་ལན་ཚྭ་གསུམ་དེ་དབྱར་ཁའི་དུས་ཚོད་ལ་བསྟེན་ཤོག་ཨ། དེའི་ནང་ལོགས་ནས་ཡང་མངར་མོ་དེ་ཟ་ཡ་མང་དྲགས་པ་ཡིན་ན་ཕོ་བ་ལ་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་རེད། ཡིན་ནའི་སྦྲང་རྩི་དེ་གིས་གནོད་ཀྱི་མེད་གསུངས་ཡོད་རེད། ད་སྦྲང་རྩི་དེ་ཏན་ཏན་སྦྲང་རྩི་གི་ཁོ་རང་གི་རང་བཞིན་དེ་དྲོད་རེད། དྲོད་ཡིན་དུས་བྱིས་པ་ལ་དེ་ཆར་དུས་སྐབས་ལ་སྤྲད་ཡ་དེ་གཅིག་བྱས་ནས་རྒན་གོག་ཚོ་ལ་ཅིག་བེད་སྤྱོད་གནང་བ་ཡིན་ན་དགོང་དག་འོ་མ་ཉུང་ཉུང་ཅིག་ནང་ལོགས་ལ་སྦྲང་རྩི་དེ་བསྲེས་བྱས་གལ་སྲིད་སྦྱིན་ཐུབ་པ་ཡིན་ན་དེ་གིས་ཏན་ཏན་གཟུགས་པོའི་ནང་ལོགས་ཀྱི་ཁམས་དེ་ཡར་གསོ་ཡ་ལ་ཏན་ཏན་ཕན་ཐོགས་རེད་བ། དེ་རེད། བྱིས་པ་བད་ཀན་མི་ཡི་ན་ཚོད་ཉེ། འོ་དེ་གསུངས་དུས་ད་དམིགས་བསལ་དོ་སྣང་སྤྲད་དགོས། ད་ལྟ་ཞོར་ལ་ཞུས་བཞག་པ་ན་ད་དེ་དམིགས་བསལ་གྱི་གནོད་སྐྱེལ་ས་གཙོ་བོ་དེ་ཕོ་བ་རེད། ད་ང་ཚོའི་སྨན་གཞུང་གཞིར་བཟུང་བྱས་པ་ན་ཕོ་བ་རེད། ད་ང་ཚོའི་སྨན་གཞུང་གཞིར་བཟུང་བྱས་པ་ན་དེ་རེད། དབྱར་ཁ་རང་ལ་ཆར་པ་བརྒྱབ་ད་ག་རང་ལ་རྐྱེན་བྱས་ནས་ན་ཚ་གསར་པ་ཅིག་ཧོབ་དེ་ག་ལ་སླེབས་པ་ཅིག་ལ་ཞེ་པོ་བཤད་ཀྱི་ཡོད་མ་རེད། ང་ཚོས་བཤད་དུས་ག་ལ་སོག་ཐང་གཞི་གསུམ། དཔེར་ན་ཆ་བཞག་ན་སོས་ཀ་དུས་ཚོད་ཅིག་ཡོད་རེད་བ། དབྱར་ཁ་མ་ཡོང་སྔོན་ལ་སོས་ཀ་རེད་བ། སོས་ཀ་དེ་དེའི་སྐབས་ལ་ཨ་ནི་ན་ཚ་བསགས་བཞག་པ་ཅིག་ཡོད་རེད་བ། ཁོ་རང་གནམ་གཤིས་དང་ཨ་ནི་ཁོར་ཡུག་གི་ལ་དཔག་པའི་ན་ཚ་བསགས་བཞག་པ་དེ་དེ་གསུང་གི་ཡོད་རེད། སོ་ཀའི་དུས་སུ་ཡང་ལ་རྩུབ་པ་ཡིས། སོ་ཀའི་དུས་དེ་ཡང་གནམ་གཤིས་ཚ་བོ་ཡོད་དུས་ལ་དེ་ནས་རང་བཞིན་གྱི་ཡང་པོ་དང་རྩུབ་པའི་ཆ་དང་མང་པོ་ཅིག་འཕེལ་གི་རེད། དེ་ཨ་ནི་དབྱར་ཁ་ལ་ཡར་ལངས་ཡོང་གི་རེད་གསུང་གི་ཡོད་རེད། གང་ཅི་ན་ཚ་ག་རེ་ཅིག་ཡིན་པ་ཡིན་ནའི་སྔོན་ལ་རྒྱུ་དེ་སྔོན་ནས་བསགས་པ་དེ་ང་ཚོས་ཧ་མ་གོ། དེ་ཆར་དུས་སྐབས་ལ་ཡར་ལྡང་ཡོང་། རིགས་གཅིག་ལྡང་གི་ཡོད་མ་རེད། རིགས་གཅིག་མ་ལྡང་བ་བྱས་ཟས་སྤྱོད་དེ་ཡག་པོ་བསྟེན་ཐུབ་པ་ན་མ་ལྡང་བ་བྱས་དེའི་རྗེས་ལ་ནི་དགུན་ཁའི་དུས་ཚོད་ལ་ཡང་མར་ཞི་འགྲོ་གི་ཡོད་རེད། དབྱར་ཁའི་རྗེས་ལ་དེ་རེད་བ། སྟོན་ཁ་རེད་བ། དགོང་དག་སྟོན་ཁའི་དུས་ཚོད་ལ་ཡང་ཁོ་རང་མར་ཞི་འགྲོ་གི་ཡོད་རེད། འོ་དེ་འདྲའི་སོག་ཐང་གཞི་གསུམ་ཟེར་ཅིག་བཤད་ཡོད་རེད། དེ་བྱེད་དུས་དུས་ཆ་ཚང་ལ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ལགས་སེ། ལགས་སེ། ཨ་ནི་པཎ་ཆེན་དེ་ལ་དེ་དང་འབྲེལ་བའི་ཐོག་ནས་སྤུ་གུ་ཚོ་དང་རྒན་གོག་ཚོ་དམིགས་བསལ་ཐུགས་སྣང་གནང་དགོས། ད་སྤུ་གུ་དང་མི་པཱ་ལགས་ཨ་མ་ལགས་ཚོ་ལ་ར། ད་དེ་སྤྱིར་བཏང་ནས་སྤུ་གུ་དང་པཱ་ལགས་ཨ་མ་ཚོ་ལ་དེ་སྤྱིར་བཏང་ཨི་མིའུན་སིས་ཊམ་ལས་ར་ང་ཚོའི་གཟུགས་པོ་རང་གི་ཟུངས་ཤུགས་ཅིག་ར། འོ་དེ་ད་ང་ཚོ་མི་གཞོན་གཞོན་གཞོན་པ་ནང་བཞིན་ད་ཡོད་མ་ར། དེའི་རྐྱེན་གྱིས་ལམ་སང་ན་ཚ་འགོས་ཆོག་ཆོག་འགྲོ་ཆོག་ར། ཨ་ནི་སྤུ་གུ་ཆུང་ཆུང་ལ་དམིགས་བསལ་གྱི་ཡང་ད་གྲོད་ཁོག་བཤལ་ཡ་ཅིག་ར། འོ་དེ་དེ་མང་པོ་ཞིག་འདུག་ག་ཅི་ལབ་ན་ང་ཚོའི་གྲོད་ཁོག་ནང་གི་ཅིག་འབུ་ཅིག་ཡོད་རེད་ར། ང་ཚོ་ནམ་རྒྱུན་normal gut flora ལབ་ར། གྲོད་ཁོག་ནང་རང་གི་འབུ་ཅིག་ཡོད་རེད། དེ་ག་ཅི་ལབ་ན་ང་ཚོ་ཕྱི་ལོགས་ནས་འབུ་ཅིག་སླེབས་དུས་ཙམ་པ་ར་ཁོ་རང་ད་དེ་ནང་གི་འབུ་དེ་ཕྱིའི་འབུ་དེ་སྐྱེ་མ་ཆོག་པ་བྱས་གྲོད་ཁོག་ནང་ལ། ཨ་ནི་གྲོད་ཁོག་བཤལ་དེ་སྐྱོབ་ཀྱི་ཡོད་ར། ད་ཡིན་ནའི་སྤུ་གུ་ཆུང་ཆུང་ལ་normal gut flora ཅིག་ཡོད་ར། འོ་དེ་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་ལམ་སང་གྲོད་ཁོག་ནང་ཨིན་ཕེག་ཤན་ཆགས་ཆོག་ཆོག་བྱས་བྱས་ཨ་ནི་ལམ་སང་གྲོད་ཁོག་བཤལ་འདུག་ཨ་ནི་སྤུ་གུ་ཆུང་ཆུང་དམིགས་བསལ་ལོ་2 ལས་ཆུང་བ་ཡིན་ན་ད་རོ་ཊ་བྷའི་རས་ཡོད་ར། རོ་ཊ་བྷའི་རས་ཀྱི་ད་དེ་གྲོད་ཁོག་བཤལ་དེ་མང་པོ་ཞིག་འདུག་ཨ་ནི་འོ་དེ་ཆེད་དུ་སྔོན་འགོག་ཁབ་ཀྱི་ཡོད་རེད་ར། འོ་དེ་འདྲ་རེད་ཤག་ཨ་ནི་དམིགས་བསལ་གྱི་ཡིན་ད། ང་ཚོ་སྨན་ཁང་ལ་ད་ལྟ་ཆར་དུས་སྐབས་སུ་ད་ཕེབས་ལམ་དེ་ཚོ་དེ་འདྲེད་བརྡར་ཤོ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 ར་རེད་ཤག་དེའི་རྐྱེན་གྱིས་བརྡབ་བྱེད་མང་པོ་སླེབས་འདུག་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཡང་རྩེད་མོ་རྩེ་བྱེད་བརྡབ་ཀྱི་འདུག་པཱ་ལགས་ཨ་མ་ལགས་ཚོ་ཡང་སྙིང་རྗེ་ལམ་ཁ་ལ་དོ་སྣང་ཡག་པོ་མ་སྤྲད་ན་མང་པོ་བརྡབ་བྱས་ཨ་ནི་རུས་ཁོག་ཆག་ཡ་ཅིག་འདུག་འོ་དེ་དེ་འདྲ་རེད་ཤག་ལགས། སྤུ་གུ་ཆུང་ཆུང་དང་མི་རྒན་པ་ལ་ལགས། ངས་ད་ལྟ་ཁ་སྣོན་ཅིག་ཞུ་བ། དཔེར་ན་དབྱར་ཁའི་དུས་ཚོད་ལ་ད་ལོ་རྒན་པ་ཚོ་དམིགས་བསལ་གྱི་ཟ་ཡ་འཐུང་ཡ་ཡིན་ན་ག་དུས་ཡིན་ན་ཅིག་ཟ་ཡ་འཐུང་ཡ་རིགས་དེ་ཚང་མ་གྲང་མོ་མིན་པ་བྱས། དྲོད་དང་ལྡན་པ་བྱས་ན་རྒན་གོག་རིགས་ཏོག་ཙམ་ཅིག་གཞོན་པ་དང་མ་འདྲ་བ་དུག་ལོག་དེ་ཏོག་མཐུག་པོ་གོན་ན་རེད། ད་ཆར་དུས་སྐབས་ལ་ག་ཚོད་ཀྱི་དྲོས་ན་ཡག་ཡོད་རེད། ལགས་སེ། རྣམ་པ་གཉིས་ཀ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བ་འདི་ནི་ཆར་དུས་སྐབས་སུ་ཨ་ནི་ཁྱབ་སྤེལ་འགྲོ་བའི་ནད་ཡམས་དང་དེ་དག་སྔོན་འགོག་དང་དེ་ལ་སྨན་བཅོས་གང་ཡོད་ད་ག་ནང་བཞིན་ཟས་སྤྱོད་བསྟེན་སྟངས་སོགས་ཀྱི་སྐོར་གྱི་ལས་རིམ་འདི་ཡིན། ལས་རིམ་འདིའི་ཐོག་ལ་གདན་འདྲེན་ཞུས་པའི་སྐུ་མགྲོན་བོད་ཀྱི་སྨན་རྩིས་ཁང་གི་སྨན་རམས་པ་ ངག་དབང་སྦྱིན་པ་ལགས་དང་ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་ཆོས་ལྡན་ལགས་རྣམ་པ་གཉིས་ཡིན། ལྷན་རྒྱས་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།